ཨ་མི་རི་ཀ་དང་ཁ་ན་ཌ། ཧྥ་རན་སི། ཉི་ཧོང་། རྒྱ་གར་སོགས་རྒྱལ་ཁབ་བཅུ་གྲངས་ལྷག་གིས་རྒྱ་ནག་གི་ཏོག་དབྱིབས་གནས་སྟངས་ཕྱི་གསལ་ནང་གསལ་བཟོ་གི་མེད་པ་དང་འབྲེལ། ཏོག་དབྱིབས་རིགས་གསར་པ་རྒྱ་ནག་ནས་ཡོང་བའི་འགྲུལ་པ་བརྒྱུད་རྒྱལ་ཁབ་ནང་ཁྱབ་སྲིད་པའི་བློ་འཚབ་དང་འབྲེལ། རྒྱ་ནག་ནས་ཡོང་བའི་འགྲུལ་པ་རྣམས་ཀྱིས་ཏོག་དབྱིབས་བརྟག་དཔྱད་བྱེད་དགོས་པའི་གྲུབ་འབྲས་སྟོན་དགོས་པ་ཆ་རྐྱེན་བཟོས་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཆ་རྐྱེན་བཟོས་པ་དེར་སྐྱོན་བརྗོད་བྱས་འདུག། 我们愿同国际社会加强沟通。 རྒྱལ་ཁབ་ཁག་ཅིག་གིས་རྒྱ་མིའི་འགྲུལ་པ་ཁོ་ནར་དམིགས་ནས་རྒྱལ་ཁབ་ནང་འཛུལ་རྒྱུར་ཚོད་འཛིན་བྱེད་ཀྱི་འདུག། དེ་ལ་ཚན་རིག་གི་རྒྱབ་རྟེན་མེད་པ་དང་། ལག་ལེན་དེ་ཚོ་ནི་ཁས་ལེན་བྱེད་ཐབས་མེད་ལ། གཅིག་ལན་གཅིག་འཇལ་ལྟར་ཕར་ལ་དེ་འདྲ་བྱེད་སྲིད་པ་རེད། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་ཀྱང་། ཧྥ་རན་སི་གཞུང་གིས་དེར་ཡ་ལན་གནང་བའི་སྐབས་ལ། ཆ་རྐྱེན་གསར་པ་བཟོས་པ་དེ་འགྲིག་གི་ཡོད་ཚུལ་ལན་འདེབས་གནང་འདུག། Que mon gouvernement est dans son rôle en protégeant les Français. ང་ཚོས་བརྟག་དཔྱད་བྱེད་དགོས་རེད་ལབ་པའི་སྐབས་ལ། ང་ཚོས་ཧྥ་རན་སི་མི་མང་ལ་ལས་འགན་སྒྲུབ་ཀྱི་ཡོད་བསམ་གྱི་ཡོད། ང་ཚོས་མུ་མཐུད་དུ་དེ་བྱེད་རྒྱུ་ཡིན། ད་ལྟའི་ཆར་རྒྱ་ནག་གཞུང་གཉེར་གསར་ཁང་གིས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཆུང་དུ་གཏོང་ཐབས་བྱེད་ཀྱི་ཡོད་རེད་དེ། རྒྱལ་ཡོངས་ཀྱི་སྨན་ཁང་དུ་ནད་པ་མང་དྲགས་ནས་ཉལ་ཁྲི་དང་མཐུན་རྐྱེན་མ་འདང་བའི་དཀའ་ངལ་འཕྲད་བཞིན་ཡོད་འདུག། ཧྲང་ཧའེ་ཡི་ཏོག་དབྱིབས་སློབ་སྟོན་ཚོགས་པའི་ཚོགས་མི་སྨན་པ་ཁྲེན་གྱིས། གྲོང་ཁྱེར་གྱི་མི་འབོར་ས་ཡ་25་ནས་བརྒྱ་ཆ་70་ཙམ་ལ་ཏོག་དབྱིབས་ནད་ཡོད་པ་འདི་ནི་ཁྱབ་ཆེན་པོ་དང་། སྤྱི་ཟླ་བཞི་པ་ལྔ་པ་དང་བསྡུར་ན་ལྡབ་20་ནས་30་བར་འཕར་བ་རེད་ཅེས་དམར་ཤོག་ཚོགས་པའི་མི་དམངས་ཉིན་རེའི་གསར་ཤོག་ལ་བཤད་འདུག། གྲོང་ཁྱེར་ནང་ཏོག་དབྱིབས་རིགས་ཨོ་མི་ཁྲོན་ཟེར་བ་དེ་ཁྱབ་ཆེན་པོ་ཆགས་བཞིན་ཡོད་འདུག། ད་དུང་པེ་ཅིན་དང་ཐེན་ཅིན། ཁྲུང་ཆིང་། ཀོང་ཀྲོའུ་གཙོས་པའི་གྲོང་ཁྱེར་ཆེ་ཁག་ནང་ཏོག་དབྱིབས་ནད་པ་མང་ཤོས་ཆགས་ཚར་ཡོད་རེད་ཅེས་རྒྱ་ནག་གི་འཕྲོད་བསྟེན་ལས་བྱེད་པས་བཤད་འདུག། ཀྲི་ཅང་ཞིང་ཆེན་ལ་ཉིན་ཤས་ནང་ལ་ཏོག་དབྱིབས་ནད་པ་ས་ཡ་1་བྱུང་ཡོད་པར་བརྟེན། འཕྲོད་བསྟེན་ལས་བྱེད་པས་ཞིང་ཆེན་དེར་ནད་པ་མང་ཤོས་ཆགས་འགོ་བཙུགས་ཡོད་རེད་ཅེས་བཤད་འདུག། ཧྲང་ཧའེ་གྲོང་ཁྱེར་མཐིལ་གྱི་སྨན་ཁང་གི་ཛ་དྲག་ཚན་པར་ནད་པ་མང་དྲགས་པའི་རྐྱེན་གྱིས་སྒོ་འགྲམ་ལ་ནད་པར་ཛ་དྲག་སྨན་བཅོས་ཐོབ་བཞིན་ཡོད་པ་རེད། སྨན་ཁང་གི་བར་ཁྱམས་ནང་ལ་ནད་པ་རྒན་རབས་པ་མང་པོ་ཐོབ་རྒྱུ་ཡོད་པ་དང་། ཁོང་ཚོའི་ལག་པར་ཁབ་བརྒྱུད་ལུས་པོ་གསོ་ཆེད་སྨན་བཅོས་ཐོབ་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་པའི་ཁ་གྲངས་དང་ཏོག་དབྱིབས་རྐྱེན་གྱིས་མི་ཤི་བའི་གྲངས་ཀ་སྟོན་རྒྱུ་མཚམས་འཇོག་བྱས་པ་རེད་འདུག། དེ་ནི་རྒྱ་ནག་མི་མང་ལ་ནད་དུག་བརྟག་དཔྱད་བྱེད་མཚམས་བཞག་པ་དང་། མི་ཤི་བའི་གྲངས་ཀ་རྩིས་སྟངས་ལ་ཆ་རྐྱེན་གསར་པ་བཞག་པར་བརྟེན། མི་ཤི་མཁན་མང་ཡང་ཤི་བའི་གྲངས་ཐོ་ནང་ཚུད་ཀྱི་མེད་པ་མ་ཟད། རྒྱ་ནག་རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གིས་གཞུང་འབྲེལ་གྱི་ཉིན་རེའི་གསལ་བསྒྲགས་དེ་སྤྱི་ཟླ་12་པའི་ཟླ་མཇུག་ནས་བཤད་རྒྱུ་མཚམས་བཞག་པ་རེད། འདས་པའི་ལོ་ངོ་གསུམ་ནང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཏོག་དབྱིབས་ཚོད་འཛིན་བྱེད་རྒྱུའི་སྲིད་ཇུས་བཟུང་བ་དང་། རྒྱ་ནག་གཞུང་གིས་དབང་ཆ་གཅིག་སྡུད་ཀྱི་འོག་ལ་ཏོག་དབྱིབས་རྩ་མེད་བཟོ་རྒྱུའི་སྲིད་ཇུས་བཟུང་སྟེ་ནུས་པ་ཐོན་གྱི་ཡོད་པའི་རྣམ་པ་བཏོན་ཡོད། དེང་སྐབས་རྒྱལ་ཁབ་གཞན་ནང་ཏོག་དབྱིབས་ནད་པ་ཉུང་དུ་འགྲོ་བའི་སྐབས་ལ། རྒྱ་ནག་ནང་ཏོག་དབྱིབས་ནད་པ་མང་པོ་འཕེལ་བཞིན་པ་རེད།